ཨོ། མི་མང་རྣམ་པ་ཚོ་ལ་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས། ད་ཐད་གཏོང་སྒང་ལ་ཞུགས་མ་ཐུབ་པ་རྒྱུན་རིང་པོ་ཅིག་འགྲོ་སོང་། ཡིན་པས་ན་ད་དེ་རིང་ང་ཚོ་དེ་གཟའ་ཉི་མ་བྱས་དགོང་སང་འདུག་སེ་རེད་ཤག་ད་ཧོབ་ཏེ་སྒང་ལ་ཡ་ཐད་གཏོང་སྒང་ལ་ཡོང་དུས་ཨ་ནི་ཡ་ལྟ་ག་ཡོང་མཁན་དཀོན་པོ་རེད། སྔས་ནས་ཡ་ད་ད་རེས་ཐད་གཏོང་བྱེད་ཀྱི་ཡོད་ཅེས་བྱས་ནས་ནི་ཡ་གསལ་བསྒྲགས་བྱས་ཡོད་མ་རེད་པ། ད་ཡིན་པ་ན་སྐད་ཅིག་མ་གཏོགས་དེའི་སྒང་ལ་ཡ་ད་སོ་སོའི་ཅིག་གང་བསམ་པ་དེ་ཡ་མ་བཤད། ཨ་ནི་རྒྱབ་ལོགས་ངོ་ཐུག་སྒང་ལ་སྐད་ཆ་བཤད་ཅེས་བྱས་ཨ་ནི་ཡ་ང་ཚོ་ཕ་གི་ད་ཡུ་ཊུབ་རེད་པ། ཁ་ཤས་ཀྱིས་ཡ་ཆོས་ཉན་འདྲ་བོ་དེ་འདྲ་ཞིག་བསྒྱུར་བཞག་འདུག་ད་དེ་ཁོ་གོ་ཡ་ད་གོ་གི་ཡོད་ཀྱི་རེད། ཡིན་པ་ཡིན་ན་གང་ལྟར་ཚིག་བསྒྱུར་སྟངས་ང་རའི་སྣང་བ་འགྲོ་གི་མི་འདུག་དེ་ཚིག་དེ་ཁ་ནང་ལ་ཡ་ཁྱེར་ཡོང་དུས་ཙམ་པ་ཡ་གང་ལྟར་ཁ་ལག་ཅིག་ཡིན་པ་ཡིན་ན་ཁོ་བྲོ་བ་ཟེར་གི་མི་འདུག་སོང་ཙང་མཁས་པའི་དབང་པོ་མང་པོ་ཡོད་རེད། སྤྱིར་བཏང་ཁོ་ཅིག་ཐ་སྙད་བསྒྱུར་ཟེར་ཡ་དེ་གི་དེ་མཁས་པའི་དབང་པོ་མཉམ་དུ་མང་པོ་འཛོམས་བྱས་བྱས་ནས་བསྒྱུར་བ་ཡིན་ན་དེ་ད་ལྟ་ཅིག་དེ་གི་ཡོད། དམངས་ཁྲོད་ལ་མར་ཡོང་དགོས། མི་མང་དཀྱུས་མ་ནང་ལ་ཚིག་དེ་མར་ཡོང་དགོས་ཡོད་རེད་པ། སོང་ཙང་ཨ་ནི་མི་མང་དཀྱུས་མ་ལ་འཕྲོད་མ་འཕྲོད། མཁས་པའི་དབང་པོ་མང་པོ་གི་ཡ་དེ་ཞེ་དྲག་ཐུགས་སྣང་བཞག་གི་ཡོད་ན་མེད་ན། མཁས་པའི་དབང་པོ་རང་ལ་འཕྲོད་པ་བྱས་བྱས་བྱས་ཨ་ནི་ང་ཚོ་མི་མང་དཀྱུས་མ་ལ་ཡ་ཅིག་འཕྲོད་མ་འཕྲོད་དེ་དགོངས་པ་ཞེ་དྲག་བཞེས་ཨ་ཡོད་བསམ་སོང་ར། དེ་འདྲ་ཞིག་ག་དུས་ན་ཚོར་གི་འདུག་དངོས་གནས་བྱས་པ་ཡིན་ན་ཁོ་ཚིག་བསྒྱུར་ཟེར་ཡ་དེ་ཁོ་ཡ་མི་མང་དཀྱུས་མའི་མི་མང་ནང་ལ་མར་ཅིག་ག་རེ་ཟེར་དགོས་རེད། ཁྱབ་བསྡད་པ་དང་མི་མང་གི་ཡ་ཅིག་ཁ་ནས་མར་ཅིག་བཤད་བསྡད་ཡ་དང་ལམ་སང་ཀླད་པའི་ནང་འཛུལ་ཐུབ་ཡ་ཚིག་སླ་པོ་དེ་འདྲ་ཞིག་དགོས་ཀྱི་ཡོད་རེད་བསམ་གྱི་ཡོད། ཡིན་ནའང་ད་ཁྱོད་གཉིས་ཟེར་ཙམ་པ་ཨ་ནི་ཅིག་དེ་གམ་རིག་གི་ཡ་ཅིག་ཨོ་ད་དཔེ་ཡག་པོ་ཞིག་དངོས་གནས་དྲང་གནས་ཅིག་གྱུར་ཤག་བསམ་སོང་། ང་དེ་འདྲ་ཞིག་ཚོར་གི་མི་འདུག་གཅིག་བྱས་ན་ངའི་ནོར་ཡིན་གྱི་རེད། ཡིན་ན་ངའི་ནོར་བ་ཡིན་ན་ཁོ་ནོར་རྒྱུ་གི་བསམ་ཚུལ་དེ་བཤད་ཆོག་གི་རེད་པ། ནོར་བཤད་ཤེས་ཡང་ཁ་རྡུང་བཏང་ཆོག་གི་རེད་པ། ངས་གཅིག་ག་མ་ནོར་བ་ཡིན་ན་ཡང་ང་ཁ་རྡུང་བཏང་ཡག་གི་དེ་ལྷག་ཡོད་མ་རེད་པ། གྱོང་རག་རེད་ད། ཨ་དོ་ཅི་ནས་ད་ཡུ་ཊུབ་ནང་ལོགས་ལ་ཡ་བཞག་བཞག་ཡིན། ད་རེས་ཅིག་རིམ་པ་གསུམ་འདྲ་བོ་ཅིག་ཐོག་ནས་ཅིག་བཤད་ན་བསམ་སོང་། དང་པོ་དེ་ད་ང་ཚོ་ཡ་སྲིད་སྐྱོང་སྐོར་དེ་རེད། སྐད་ཆ་འདི་གི་དེ་མ་ཅིག་གང་བསྡུས་བསྡུས་ཅིག་ཤོད་ཐུབ་ལྟ་གི་ཡིན། ད་ག་དུས་ན་ངས་ཅིག་བཤད་ཡོང་ཙམ་པས་ཅིག་རིང་པོ་ལོག་ཆགས་ནས་ཡོང་གི་མི་འདུག་སྲིད་སྐྱོང་གི་ཡ་ད་འོས་དེའི་སྐོར་ལ་རེད། ད་དེའི་སྐོར་ལ་ང་རང་རང་གི་འདུག་ཅིག་བྱས་ནས་བསམ་བློ་ཞིག་བཏང་བ་ཙམ་པ་ཨ་ནི་ཅིག་སྔས་མ་ཡ་ཅིག་སྲིད་སྐྱོང་གི་འོས་བླུག་སྟངས་དང་ད་ད་ལོ་གི་བླུག་སྟངས་དེ་རྦད་དེ་ཁོ་རང་ཅིག་མ་འདྲ་བ། མ་འདྲ་བ་དེ་ཡང་དངོས་གནས་དྲང་ཅིག་སེམས་ལ་ཅིག་ག་རེ་ཟེར་དགོས་རེད། ཅིག་དགའ་སྣང་དང་སྤྲོ་སྣང་རེ་བ། དེ་འདྲའི་ཅིག་གི་ཐོག་ནས་ཡ་སྲིད་སྐྱོང་དུ་བྱས་ནས་འོས་ཤོག་བླུགས་སོང་ལ། དེ་འདྲའི་ཅིག་གི་ཐོག་ནས་ད་ཁོ་ཚད་མཐོ་བའི་རྒྱལ་ཁ་འོ་དེ་འདྲ་ཅིག་ཐོབ་སོང་བསམ་སོང་ར་ཞིག་དེ་ཡང་དགའ་དགོས་ཡ་དང་ནི་སྤོབས་པ་ཡོང་དགོས་ཡ་ཟེར་ཡ་དེ་ཨ་ནི་ཡ་ཅིག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཅིག་ད་ང་རང་ཚོ་ཡ་ཏོག་ཙམ་ཞིག་ཡ་ཅིག་གཉིད་འདྲ་བོ་ཅིག་སད་མེད་འགྲོ། ཕལ་ཆེར་ང་རང་ལ་ཡ་ད་ཅིག་ཚོར་བ་དེ་འདྲ་ཞིག་སྤྲད་བྱུང་། ད་དངོས་གནས་དྲང་གནས་ཡ་ཅིག་བོད་པ་ཤ་ཁྲག་གཅིག་པའི་སྤུན་ཟླ་གྱི་དེ་ད་ཏོག་ཙམ་ཅིག་ཡ་ད་ང་ཚོ་ནང་ལོགས་ལ་དངོས་གནས་དྲང་གནས་ཅིག་རྒྱབ་ལོགས་ནས་འཛུལ་ཡོང་བྱས་བྱས་ནས་ཕུ་རྒྱག་མཁན་དང་ཨ་ནི་ནང་ལོགས་ནས་རྦད་དེ་ཁོ་རང་སང་ངེ་སང་ངེ་བཟོ་མཁན་དང་ཕྱི་རྐྱེན་མང་པོ་ཅིག་ལ་བརྟེན་བྱས་བྱས་ཨ་ནི་ང་རང་ཚོ་ནང་ལོགས་ནས་ལོ་འགའ་རོ་ཅིག་ལ་ཅིག་འཁྲུག་རེད་པ། ད་དེ་གི་དེ་ཤེས་ནས་ཨ་ནི་ཨོ་ད་དེ་དངོས་གནས་དྲང་གནས་བྱས་ན་འགྲིག་གི་མི་འདུག་ཨ། ད་དེ་འདྲས་བྱས་པ་ན་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཅིག་རྩ་དོན་ང་རང་ཚོ་དམིགས་ཡུལ་དང་རྩ་དོན་ཁོ་དངོས་གནས་དྲང་གནས་ཡ་ཕོག་ཐུག་ངན་པ་ཞེ་པོ་འགྲོ་གི་འདུག་ཨ་བྱས་བྱས་ད་ང་ཚོ་ཚང་མ་ལོག་སེམས་ལ་ཡ་ད་དེ་འདྲས་ཅིག་འཁོར་མེད་འགྲོ་བསམ་སོང་ར་ཅིག་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་བླུག་ཡོང་ཙམ་པ་བོད་ཆོལ་ཁ་གསུམ་གྱི་གཅིག་གྱུར་གྱི་དེ་འགྱུར་བ་བཏང་ཡ་མེད་པ། དེ་གི་དེ་ལ་ནི་འགྱུར་བ་བཏང་ཡ་གང་ཡང་ཡོད་མ་རེད། དེ་ཁོ་ ཁོ་སྐྱེ་དུས་ད་ག་རང་སྐྱེ་རེད་བ་ད། ཡིན་པ་ནི་འགྱུར་བ་བཏང་ཡ་ཡོད་པ་ད་ཨ་ནི་ཅིག་གཞན་གྱི་བརྒྱུད་སྐུལ་འོག་ལ་འགྲོ་རྒྱུ་ད་དཀྲོག་གཏམ་ད་དེ་འདྲའི་ལས་མགོ་འཁོར་དེ་ཉིད་ད་མང་པོ་ཅིག་བོད་ཆོལ་ཁ་གསུམ་གྱི་ནང་ལོགས་ལ་ཡོད་རེད་ད། དེ་ཚོ་མང་པོ་ཅིག་གཉིད་འདྲ་བོ་ཅིག་སད་ཅིག་བྱས་ད། དེའི་རིགས་དེ་རྦད་དེ་ཁོ་རང་ཉུང་རུ་ཞེ་པོ་ཅིག་ཕྱིན་སོང་བསམ་སོང་ར་ཅིག་དེ་ང་གཅིག་པོ་མ་རེད། མི་སུ་འདྲ་ཅིག་ལ་ཐུག་ཡིན་ན་ཅིག་ཁ་གཅིག་གྲགས་ཐོག་ནས་ཡ། འོ་ད་ད་ལོ་དངོས་གནས་དྲང་ནས་ཡ་ཅིག་ཚང་མ་ལོག་གི་ཅིག་སྔར་དང་མ་འདྲ་ཅིག་ཡར་འགྲོ་ཤག་ཡག་པོ་འགྲོ་ཅིག་བྱས་ཤག་ཟེར་མ་ལབ་མཁན་ཧ་ལམ་མི་འདུག་ད་དེ་གང་ཡིན་ཟེར་ཙམ་པ་ཨ་ནི་དངོས་གནས་དྲང་གནས་ཅིག་ད་འཚོ་བ་ད་ད་དེ་གི་དེ་ང་ཚོ་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན་དེ་གི་དེ་ད་ང་ཚོ་ཏོག་ཙམ་ཅིག་ངོས་འཛིན་ཐུབ་ཀྱི་ཡོད་རེད་བ། ད་བོད་མི་རིགས་དང་སོ་སོ་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་ཡོད་མཁན་གྱི་མི་དང་ཨ་ནི་དཀྲུག་ཤིང་རྒྱག་མཁན་གྱི་ཨ་ནི་བོད་པ་བོད་པའི་མིང་འཁྱེར་བསྡད་མཁན་དེ་གི་དེ་ད་ཆུ་དང་འོ་མ་ནང་བཞིན་ཨ་ནི་དབྱེ་བ་ག་ག་ག་ལེ་སྤེལ་ཡོང་གི་འདུག་བ། བྱས་ཙང་ང་རང་ཡིན་པ་ན་སྤྱི་བཏང་ད་ང་ཚོ་ངའི་བཟོ་འདྲ་བོ་དེ་འདྲ་མི་དཀྱུས་མ་མང་པོ་ཡོད་རེད། ཡིན་ན་ཅིག་ག་དུས་ན་ཅིག་སེམས་ཤུགས་དང་ཨ་ནི་ཅིག་སེམས་ཁུར་འདྲ་ཅིག་ཡག་པོ་ཞིག་བྱུང་ན་བསམ་པའི་ཨ་ནི་མི་ཆུང་ཆུང་ཡིན་པ་ན་ཁོ་སེམས་ནང་ལོགས་ལ་ཡ་ཅིག་བསམ་བློ་ཡག་པོ་ཞིག་འཁྱེར་བསྡད་ཡོད་ར། ང་ཚོ་འདྲ་བོ་ཞིག་ཡིན་པ་ཡིན་ན་སེམས་པ་དཔེ་དགའ་གི་འདུག་ང་ཚོ་ཆོལ་ཁ་གསུམ་ནང་ལོགས་ལ་རྙོག་དྲ་ག་གོ་ཅི་མེད་པ་ཅིག་ལོ་འགའ་རོ་ཅིག་ལ་དཀའ་ངལ་འཕྲད་སོང་ང་། དེ་འདྲ་དེ་རེ་བྱུང་ཙམ་མ་ནི་ཡ། སྐྱབས་མགོན་རིན་པོ་ཆེ་དངོས་གནས་དྲང་གནས་ཅིག་དགུང་ལོ་90་བར་དུ་ཡ། ལྟོས་བྱས་ནས་སྐུ་ལས་བསྐྱོན་པར་དེ་ཚོའི་བསམ་བློ་ཞིག་སེམས་ནང་འཁོར་ཡོང་ཙམ་མ་དངོས་གནས་དྲང་གནས་ཅིག་ང་གཅིག་པུ་ཡིན་གྱི་མ་རེད་བ། ད་གང་ག་ཡོད་ར་དེ་འདྲས། དེ་འདྲའི་ཚེ་པ་ཨ་ནི་གཏིང་ཟབ་དངོས་གནས་ང་ཚོ་བོད་པ་དཔེ་ཆོལ་ཁ་གསུམ་སྔར་དང་མ་འདྲ་ལམ་ཁ་ཡག་པོ་གཅིག་ལ་འགྲོ་གི་འདུག་བསམ། དེ་འདྲའི་གི་ཚོར་བའི་ཐོག་ནས་སོ་སོ་ཡིན་ན་དཔེ་ཕྱི་ལོགས་ལ་འགྲོ་ཨ་ནི་ཡ་ཅིག་བོད་པ་དེ་ཚོ་ཐུག་པ་ཡིན་ན་སྔས་མ་དང་མ་འདྲ་ཕ་ཡིན་པ་ཡིན་ན་དེ་འདྲ་རེད་བཞག་ཅིག་དགའ་སྣང་འདྲ་བོ་ད་ཡག་པོ་བྱུང་སོང་ལ་འདྲ་བོ་ང་ཚོ་ལམ་ཁ་ཡག་པོ་གཅིག་ལ་འགྲོ་གི་འདུག་ཟེར་ཡ་འདྲ་བོ་རྣམ་འགྱུར་བསྟན་གི་འདུག་དཔེ་སྐྱིད་པོ་འདུག་དཔེ་མི་སྲིད་པའི་སྐྱིད་པོ་འདུག་ང་རང་ཚོ་ནང་ལོགས་ལ་གཏོར་མཁན་དང་ཨ་ནི་རྒྱབ་ལོགས་ལ་ཕུ་རྒྱག་མཁན་དང་ད་ང་རང་ཚོ་སུ་ཁ་ཐུག་བཅར་བསྡད་ཀྱི་འདུག་མི་འབོར་ནི་ཁོང་ཚོ་ཡོད་རེད། དཔལ་འབྱོར་ནི་ཁོང་ཚོ་ཡོད་རེད། ཁོང་ཚོ་ལ་མེད་པ་དེ་ག་རེད། དྲང་བདེན་ཡོད་མ་རེད། དྲང་བདེན་སུ་ལ་ཡོད་རེད། ང་ཚོ་ལ་ཡོད་རེད་བ། ཡིན་ན་ང་ཚོ་ལ་མི་འབོར་ཡོད་མ་རེད། དཔལ་འབྱོར་གྱི་སྟོབས་ཤུགས་ཡོད་མ་རེད། ནང་ལ་འཛུལ་ནས་ཡ། ཅིག་གཏོར་དགོས་བྱུང་ལས་སླ་བོ་འདྲ་བོ་ཅིག་རེད་འདུག་བ་ད། ཡིན་པ་ནི་གཏོར་ཐུབ་ཡོད་མ་རེད། རྨི་ལམ་རེད་ད། ད་ང་ཚོ་ཡར་འགྲོ་གི་འདུག་ལམ་ཁ་འོང་སོང་ཙང་རྣམ་པ་ལོ་མུ་མཐུད་ནས་ཤུགས་རྒྱོབ་རོགས་བྱེད། ད་ལྟ་ཡིན་ན་ད་གྱོན་པ་དེ་ག་ནི་ཡར་ཡར་འགྲོ་གི་འདུག་བཟང་དང་ངན་དབྱེ་བ་ད་ང་ཚོ་བོད་པ་རྣམ་དཔྱོད་ཡག་པོ་རེད་ད། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ག་དུས་ན་གསུང་གི་རེད། ང་ཚོ་བོད་པ་དེ་ཡག་རེད་ད་ཨ་ཙི། དེ་ཡག་རེད་ད་ཨ་ཙི་བྱས་ནས་གསུང་གི་ཡོད་ཨ། ལས་སླ་བོ། དཀའ་ངལ་ཡོད་པའི་སྐབས་ལ་ལས་སླ་བོ་ལག་ཁེལ་ཡོད་མ་རེད། ད་ད་ལྟ་ང་ཚོ་དངོས་གནས་དྲང་གནས་ཡ་ཅིག་བརྟན་པོ་ཆགས་བསྡད་པའི་སྐབས་ལས་ལག་ཁེལ་མ་རེད། ང་ཚོ་རྒྱབ་ལོགས་ལ་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་འཛམ་བུ་གླིང་གི་ད་སྟོབས་ཆེན་རྒྱལ་ཁབ་ཨ་རི་དང་ད་རྒྱ་གར་དང་ད་མང་པོ་ཞེ་པོ་ཅིག་ཁོ་ཡ་ཅིག་དངུལ་དང་ཤུགས་གཉིས་ཀྱི་ཐོག་ནས། དངུལ་གྱི་ཐོག་ནས་བྱེད་མ་ཐུབ་པ་ཡིན་ན་ཤུགས་ནས་ཡ་རྒྱབ་སྐྱོར་བྱེད་ཐུབ་བྱེད་ཅིག་ང་ཚོ་ལྟ་བསྡད་ཡོད་རེད་བ། ང་ཚོ་ལས་སླ་བོ་རེད་ཐུབ་ཀྱི་མ་རེད། ད་ལྟ་རང་རིག་དགོས་བསམ་ད་གཏོང་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེའི་གཟི་བརྗིད་དང་། ཨ་ནི་ང་ཚོ་བོད་རིགས་ཚང་མ་ལོག་གི་དངོས་གནས་དྲང་གནས་ཅིག་སོ་སོ་སོ་ལ་དཔག་པའི་དཀའ་ལས་བརྒྱབ་ཡོད་རེད། འོ་འདི་གི་ལས་སླ་བོ་རེད་ཐོག་མ་རེད། འོ་འདི་གི་ད་དངོས་གནས་དྲང་གནས་ཡ་ཅིག་ང་རང་ཚོ་ཡ་ཅིག་ད་ཅིག་ལམ་ཁ་ཡག་པོ་ཅིག་ལ་འགྲོ་གི་འདུག་བསམ་པའི་སོ་སོ་ཡིན་པ་ན་ཚོར་སྣང་དེ་ཡོད་ལ། ཨ་ནི་མི་མང་པོ་ཞིག་ལ་ཡ་ཚོར་སྣང་དེ་ངས་ངོ་ཤེས་པ་དེ་འདྲ་ཅིག་དངོས་གནས་བོད་ཆོལ་ཁ་གསུམ་གྱི་སྐྱ་སེར་ཕོ་མོ་སུ་མང་པོ་ནང་ལ་ཡ་དེ་འདྲའི་ཚོར་བ་འདུག་དེ་དཔེ་ཡག་པོ་རེད་བ། དཔེ་ཡག་པོ་རེད་བ། དེ་ཅིག་ཞུ་ན་བསམ་སོང་། ཨ་ནི། ད་ཡ། ཅིག་ཏོག་ཙམ་ཞིག་དཀའ་ངལ་ཏོག་ཙམ་ཡོང་ད་དེ་སྤྱི་འཐུས་ཀྱི་ཡ་ཅིག་འོས་གཞི་དེ་ད་ནི་ཅིག་ལྷག་པར་དུ་ཡ་ཅིག་ད་ཅིག་ང་རང་དགེ་ལུགས་རེད། ང་རང་ཚོ་དགེ་ལུགས་ཀྱི་ནང་དུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་ད་འདོད་ཡ་དེ་ཅིག་ཅིག་སང་སང་དེ་ཅིག་ལྷག་བསྡད་ཀྱི་འདུག་དེ་ངས་དུས་ཕར་བལྟ་འོང་ཙམ་མ་དངོས་གནས་གྲྭ་ས་ཆེན་པོ་དེ་ཚོའི་ནང་ལོགས་ལ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་ཡ་ཅིག་བཏང་བཞག་མེད་འགྲོ། ཅིག་འགྲོ་སོང་ཡིན་ན་འདྲ། ཨ་ནི་མི་ཡིན་ན་འདྲ། མང་པོ་ཞེ་པོ་ཅིག་བཏང་བྱས་ཅིག་ད་ཁོ་ང་རང་ཚོ་ཅིག་བཙན་བྱོལ་སྤྱི་ཚོགས་དང་ལྷག་པར་དུ་ང་ཚོ་བོད་གངས་ཅན་པ་གི་ཨ་ནི་ཅིག་ག་རེ་ལབ་དགོས་རེད། ཅིག་སྐུ་དུ་མ་སོང་སོང་ཞིག་སེ་ར་དགེ་བསམ་དེ་རེད་བ། རིག་གནས་ཀྱི་ཐོག་ནས་བཤད་པ་ཡིན་ན་འདྲ། ད་ཁོ་ཅིག་མི་མང་མི་བོད་རིགས་མང་པོ་ཅིག་འདུས་སྡོད་བྱེད་ས་དེ་འདྲའི་ཐོག་ནས་དགེ་འདུན་པ་མང་པོ་ཞེ་པོ་ཅིག་ད་དེ་འདྲའི་ཐོག་ནས་ཁོ་ཤུགས་ཆེན་པོ་ཞེ་པོ་ཅིག་ཁོ་གནད་འགག་ཆེན་པོ་ཞེ་པོ་ཆགས་ཙམ་པ། དེ་ཡ་ཁོ་ཡང་ཅིག་ད་མི་མང་ལག་མ་འཁེལ་བ་བྱས་བྱས་ནས་ཨ་ནི་ཁོ་ཡ། གྲྭ་ས་ཁག་ལ་ཡང་འཛུགས་མེད་འགྲོ། ནན་པོ་དེ་དེ་འདྲའི་ཅིག་སེམས་ལ་འཁོར་གི་འདུག་ད་དེ་ཡ་ཅིག་འོས་བསྡུ་ལ་མང་བ་བླུགས་འདུག་ད་ཕ་གི་ལ་ཉུང་བ་བླུགས་འདུག་དེ་འདྲའི་ཐོག་ནས་བཤད་གི་མེད། དེ་འདྲའི་ཐོག་ནས་བཤད་གི་མེད་དེ་གང་ལྟར་ཅིག་ཏོག་ཙམ་ཞིག་དེ་འདྲ་ཅིག་ཡ་ད་འདྲ་ཡོང་གི་མེད་འགྲོ་བསམ། དེ་གི་ཐོག་ལ་ཡ་རྣམ་པ་ཚོ་གི་གཟབ་གཟབ་གནང་རོགས་གནང་། ལྷག་པར་དུ་ཡ་དགེ་འདུན་པ་ཚོ་གི་ཡ་གཟབ་གཟབ་གནང་རོགས་གནང་། ད་ང་རང་ཚོ་མི་སྐྱ་བོ་ཚོ་ཡིན་པ་ན་ད་དགེ་འདུན་པ་ཅིག་དད་པ་དང་བརྩི་བཀུར་དང་ག་དུས་ཡིན་པ་ན་ཅིག་དཀའ་ས་དང་འགག་ས་དང་ད་རིག་གཞུང་ན་ག་རེ་གི་ཐོག་ལ་ཡིན་པ་ཡིན་ན་ཅིག་རེ་བ་རྒྱབ་ས་ཡོད་ན་མེད་ན་ཁོ་སེ་འབྲས་དགེ་གསུམ་གཙོ་བོར་གྱུར་བའི་ད་དགོན་སྡེ་ཁག་ག་ས་ག་བ་ཆེ་ཆུང་ལ་མ་ལྟོས་མང་པོ་ཡོད་རེད། ཁྱེད་རང་ཚོ་རེད་ད། ཁྱེད་རང་ཚོ་རྣམ་པ་ཚོ་འགན་འཁྱེར་དགོས་རེད་ད། དེ་འདྲ་འཁྱེར་འདུག་དངོས་གནས་དྲང་ཡག་པོ་ད་ལོ་ནི་དཔེ་མ་སྲིད་པའི་ཡག་པོ་འཁྱེར་འདུག་ངས་སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་སྤེལ་དུ་ཁོ་རང་བརྒྱ་ཆ་ཚད་མཐོ་ཞེ་པོ་ཅིག་ཐོབ་སོང་། ཨ་ཐུག་བྱས་ནས་མི་མང་འགན་འཁྱེར་གི་འདུག་དེ་ཟེར་གི་མེད་ད། དེ་ཟེར་གི་མེད། ཡིན་པ་ཡིན་ན་ཁོ་དེ་དཔེ་གཅིག་རེད་བ། བོད་ནང་ལོགས་དཔེ་ཡག་ཤོས་ཤིག་དང་དཔེ་ད་དཔེ་དེ་ལས་དཔེ་གལ་ཆེན་པོ་ཅིག་ཡང་ང་ཚོ་བཞག་ས་དེ་ལྟ་ས་ཡོད་མ་རེད་བ། དེ་འདྲ་ཞིག་དུས་ཙམ་པ་ཨ་ནི་ད་ཅིག་གྲྭ་ས་གྲྭ་ཚང་ཁག་ལ་ཡང་ཏོག་ཞིག་ང་ཚོ་ཡང་ཅིག་བལྟས་ཅིག་ཐག་ཉེ་བོ་ཅིག་བལྟས་ཅིག་ཨ་ནི་དེའི་ནང་ལོགས་ལ་གཙང་མ་བཟོ་དགོས་ཡ་ག་རེ་ག་རེ་དངོས་གནས་དྲང་གནས་ཅིག་རྒྱབ་ལོགས་ལ་བརྐྱངས་ནས་ཡ་ཡོང་བསྡད་པ་དེ་འདྲ་འདུག་མི་འདུག་ད་ཁོ་དེ་ཁོ་སྐད་ཆ་བཤད་སྟངས་དང་དཔེ་དེ་ཁོ་དེ་འདྲ་ཅིག་གི་ཐོག་ནས་ཡང་བོད་སྤྱི་པའི་འགན་ལེན་མཁན་འདུག་མི་འདུག་དེ་ཆོལ་ཁ་གསུམ་དང་སོ་སོ་རྒྱལ་ཁབ་དང་མི་རིགས་ཟེར་ཡ་དེ་ལ་ཕན་གི་སྐད་ཆ་བཤད་གི་འདུག་མི་འདུག་བཤད་གི་མེད་པ་ཡིན་ན་དེ་ཅིག་འགྲིག་གི་ཡོད་མ་རེད། ཤ་དང་ཁྲག་བོད་པ་ཡིན་པའི་མི་གཅིག་གིས་དངོས་གནས་དྲང་གནས་ཨ་ནི། དེ་འདྲ་ཅིག་མི་གཅིག་གིས་ཨ་ནི་ལས་སླ་བོ་སོ་སོ་མི་རིགས་དང་ཨ་ནི་རྒྱལ་ཁབ་དེ་ཚོ་ཕར་གཡུག་བྱེད་བྱེད་ནས་ཨ་ནི་གཞན་པ་ཅིག་གིས་ཡ་ཅིག་སྐུལ་སློང་བྱས་བཞག་པ་དེ་དང་ཨ་ནི་ལམ་ཅིག་ག་བཏང་བཞག་པ་མངགས་བཞག་པ་བསྐུར་བཞག་པ་དེ་གྱིས་དེ་ཡོང་བྱེད་བྱེད་ནས་ཨ་ནི་ཡ་དེ་ཅིག་མ་རེད་བ། ང་ཚོ་དམངས་གཙོ་དཔེ་རྒྱལ་བ་རིན་པོ་ཆེ་གསོལ་རས་གནང་བཞག་པ་དངོས་གནས་དྲང་གནས་ཡ་ཅིག་དཀའ་ལས་རྒྱག་མ་དགོས་གསོལ་རས་ག་འདྲ་ཡག་པོ་འདུག་དམངས་གཙོ་ཟེར་དེ་ཡོང་གི་རེད་བ། དེ་ཁོ་ཡ། ཁོ་བསམ་བློ་འཁྱེར་སྟངས་ཡག་པོ་མི་འདུག་ཁོ་བསམ་བློ་འཁྱེར་སྟངས་ཡག་པོ་འདུག་ཨ་ནི་ངས་ཁོང་ལ་རྒྱབ་སྐྱོར་བྱེད་ཀྱིན་ཟེར་དེ་དེ་རེད་བ། ཐོབ་ཅིག་དང་ཤོར་ཅིག་ཡོད་ན་ཡག་པོ་འདུག་བ། གཙང་མ་ཡོང་གི་འདུག་བ། ཨ་ནི་ལས་ཀ་ག་རེ་གོ་རེ་སྒང་ལ་ཞུ་འདི་གཉིས་འདི་གཉིས་འདི་གས་ཁོ་ཞུ་ཞུ་བྱེད་ཐུབ་ཡ་ཡོད་མ་རེད་བ། དེ་འདྲ་ཅིག་ད་ཁོ་ཡ་ཅིག་ད་དེ་གཉིས་ཅིག་ད་ཨ་ནི་ཡ་ག་དུས་ནས་གྲོངས་དེ་གཉིས་ཅིག་ཡོད་རེད་བ། དེ་སྡུག་ག་ཟེར་གི་མ་རེད། ང་ཚོ་བོད་དུ་ཁོ་རང་ཐལ་བ་ནང་བཞིན་བཟོ་གི་ཡིན་ཟེར་ཡག་གི་ཨ་ནི་ཅིག་བསམ་བློ་དེ་འདྲའི་འཁྱེར་ཡོང་དུས་ཉིན་ཅིག་ཏུ་འོ་དེ་འདི་ང་རང་ཚོ་ཚང་མ་ལུག་གཟབ་གཟབ་བྱེད་དགོས་རེད། ད་ད་ལྟ་བར་དུ་གཟབ་གཟབ་བྱེད་ཅིང་ད་དུང་ཡག་ཞེ་དྲག་འགྲོ་འདུག་བ། ད་མུ་མཐུད་ནས་ཡག་འདུག་ད་ཡང་བསྐྱར་དགོས་ནས་འདི་འདྲ་ཅིག་མ་ཡོང་ཡ། ལོ་ཁ་ཤས་ཅིག་སྔོན་ལ་བྱུང་བསྡད་པ་དེ་མ་ཡོང་བ་ཞིག་ཐོག་ལ་ང་ཚོ་ཚང་མ་ལུག་ཡ། ཤུགས་རྒྱག་པའི་ར་རྒྱབ་ཚར་འདུག་བ། ད་རྒྱབ་ཚར་བ་དཔེ་ཡག་འདུག་དངོས་གནས་དྲང་ནས་ང་ཚོ་བོད་པ་ཟེར་ཡ་དེ་གནད་འགག་ཐུག་འོང་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ཡང་སེ་ཡང་སེ་གསུང་དགོས་པ་རེད། ལུས་གི་མ་རེད་ལུས་གི་མ་རེད་ཟེར་དངོས་གནས་དྲང་གནས་རེད་ཤག་སོ་སོ་ཡིན་པ་ནི་ཡིད་ཆེས་ཡོད། དེ་གི་ཐོག་ནས་ནི་ད་རེས་ཅིག་སྐྱབས་མགོན་རིན་པོ་ཆེ་གི་ད་སྐུ་མཆེད་མངའ་རིས་རིན་པོ་ཆེ་སྐུ་གཤེགས་པའི་སྐབས་ལ་ཡིན་པ་ནི་མྱ་ངན་མཆོད་འབུལ། འཛམ་བུ་གླིང་གི་ད་བོད་པ་ཡ་ཅིག་ཁོར་ཡུག་ད་ཆེ་དང་ཆུང་མ་བལྟས་པའི་ཚང་མ་ལོག་ཡ་ཅིག་ཅིག་བྱེད་བསྡད་ཀྱི་འདུག་ཚང་མ་ལོག་བོད་པ་ཚང་མ་ལོག་ད་གང་ལྟར་ཡ་ཅིག་དུས་ཚོད་ཡོད་ན་ཡོད་ཉིན་ད་ཡིན་པ་ཅན། ད་དུས་ཚོད་མ་བྱུང་ན་ཁག་མི་འདུག་བ། ཡིན་ན། སུ་ག་ས་ག་བ་ཅིག་འདི་ག་རེ་མཚོན་གྱི་ཡོད་རེད། དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་དང་། དེ་འདྲའི་གི་ཐོག་ནས་ཡང་ད་དཀོན་མཆོག་པོ་ཅིག་ཡོད་ཅིག་དང་། ཨ་ནི་མི་རབས་རྒན་པ། དེ་ཡང་སྐུ་ལས་སྐྱོན་བཞག་པ། དེ་འདྲའི་གི་ཐོག་ནས་ཡིན་པ་ཡིན་ན་ཁོ་ཡང་ད་བརྩི་འཇོག་དང་གུས་བཀུར་དང་དེ་འདྲའི་གི་ཐོག་ནས་ཡང་དུ་ཕྱིན་ཡོང་བསྡད་ཡོད་ར། དེ་ཡག་པོ་རེད་བ། ང་ནི་དངོས་གནས་དྲང་ནས་ཡང་ད་ལོ་ནས་དངོས་གནས་དྲང་ནས་ད་ལོ་ལོ་དེ་དངོས་གནས་དྲང་ནས་ཅིག་ལོ་ཡག་པོ་ཅིག་ད་དངོས་གནས་དྲང་ནས་ང་ཚོ་བོད་པ་ཚོ་ཟེར་ཙམ་ཅིག་ཡོད་ད་ཟེར་ཞིག་མི་འདུག་དེ་འདྲའི་ཚོར་བ་དཔེ་ཤུགས་ཆེན་པོ་སླེབས་སོང་། གཅིག་བྱས་ན་ད་ཉན་རང་ཆགས་སྡང་ཡིན་འགྲོ། ང་ཚོ་ཆོས་ལུགས་བྱས་པ་ཡིན་ན་དེ་ཉན་རང་ཆགས་སྡང་ཡང་དམྱལ་བ་འགྲོ་ཡ་ཅིག་རེད་ལབ་འདུག་ད་དེ་མ་སོང་རོགས་ཞེས། ད་ཉན་རང་ཆགས་སྡང་དེ་དམྱལ་བ་འགྲོ་ན་དགོས་ཀྱི་འདུག་ད། དེ་ཉན་རང་ཆགས་སྡང་ཡག་ག་དེ་རེད་ཤག་འོ་དོ་ཅི་ཅི་ཨ་ནི་ཡང་སོ་སོ་སེམས་ལ་དྲན་པའི་ཡང་ཅིག་ཚིག་ཁ་ཤས་འོ་དེ་ལྟར་ཅིག་བཤད་ཉོ་འགྲོ་སོང་། ད་ཉར་བསྡད་པ་ཡིན་ན་ཡང་ཁོ་དེ་རེད་བ། ད་དེ་རིང་ཁ་སང་དྲ་རྒྱ་གི་དུས་རིང་ཡིན་ཙམ་པ་ཨ་ནི་ཐད་གཏོང་དང་འདི་འདྲའི་སྒང་ལའང་སྐད་ཆ་བཤད་དུས་དངོས་གནས་ཅིག་མི་མང་པོ་ཅིག་མཉམ་དུ་འཛོམས་ནས་སྐད་ཆ་བཤད་པ་དང་། ད་ཁོ་ནུས་པ་ཁོ་དེ་ལས་ལྷག་མེད་པ་ཡིན་ན་དེ་ལས་ཆུང་ཡོད་མ་རེད་བ། དེ་ག་ནི་འདི་སྒང་ལ་ཅིག་བཤད་པ་ཡིན། རྣམ་པ་ཚང་མ་ལོག་ལ་ཡ། མུ་མཐུད་ནས་ཡ། ལྷག་བསམ་རྣམ་དག་གི་ཐོག་ནས། སེམས་ཤུགས་གཙང་མ་གི་ཐོག་ནས། བོད་མི་རིགས་ཀྱི་ལ་རྒྱ་གི་ཐོག་ནས་བསམ་ཚུལ་མ་མཐུན་པ་ཡོང་ཆོག་གི་རེད། བཀའ་བཀོད་ཅིག་མ་རེད། དེ་གོ་གི་ཡོད་རེད། ཡིན་ནའང་ཁོ་རྒྱལ་ཁབ་དང་མི་རིགས་ལ་གནོད་ཡ་ངས་ད་གོང་དུ་ཞུས་པ་ནང་བཞིན་རྦད་དེ་ཁོ་རང་ད་ཁོ་རང་རང་མེད་མི་མེད་བཟོ་ཤོག་ཟེར་ཡ་འདྲ་བོ་དེ་འདྲ་བྱེད་མི་ཉན། ད་དེ་འདྲའི་བསམ་བློ་དེ་འདྲ་རྩ་བ་ཉིད་ནས་གཏོང་མི་ཉན་རེད། ད་དངོས་གནས་ཅིག་སྔས་མ་ལྟ་བ་ན་ཐད་གཏོང་དང་ད་དེ་འདྲ་ལའིབ་སྒང་ལ་འགྲོ་དེ་ཉིད་མང་པོ་ཞིག་བར་དེ་ཚོ་ཡ་གོ་གང་ལ་གང་འཚམ་ཞིག་མ་མྱོང་ལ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 ་འགྲོ་སོང་བ། ད་མདོ་དབུས་ཁམས་གསུམ་གྱི་ནང་ལོགས་ནས་མྱོང་ལ་མྱོང་ལ་མྱོང་ལ་ད་ཨ་འདྲ་བོ་ཅིག་མ་བསྟན་ན་ག་རེ་ན་མྱོང་ལ་མྱོང་ལ་འགྲོ་གི་འདུག་ད་ད་དུང་ཁ་ཤས་ཤིག་ལྷག་བསྡད་འདུག་ད་ཁྱེད་རང་ཚོ་ཡ་ད་ང་རང་ཚོ་ད་ཡག་བཤད་སྡུག་བཤད་ད་གོ་གི་མི་འདུག་ད་འགྲིག་སོང་ད། ད་ཕན་ཚུན་ཅིག་ཕན་སོང་། གནོད་ཚུན་ཅིག་གནོད་སོང་། ད་དེ་ལས་མར་འགྲོ་ཡ་མ་ད་ང་ཚོ་ཡར་འགྲོ་བསྡད་འདུག་ཨ། ད་ཕན་ཅིག་ཕན་སེམས་བྱེད་ཅིག་ནི་དེ་བཀའ་མོལ་གནང་ཉིན་དེ་གྱིས་དེ་ད་འགྲིག་སོང་། ད་ཕན་ཚུན་དེ་ཕན་སོང་། ད་འགྲིག་སོང་། ད་སྐུ་ངལ་ཅིག་གསོ་རོགས་གནང་བྱེད་ཅིག་ནི་ཨ་ནི་རྣམ་པ་ཚང་མ་ལོ་ལའིབ་སྒང་ལ་འགྲོ་བསྡད་ཉིན་དེ་གྱིས་དེ་རྣམ་པ་ཚང་མ་ལོ་ཡ། དེ་ཡ་ཅིག་དེ་གི་ཤོད་ལ་ཅིག་ཤོད་པ་ཡིན་ད། ཨ་ནི་ད་ཡིན་ཐུགས་རྗེ་ཆེ། ནི་རྗེས་མ་མཇལ་ཡོང་། རྗེས་མ་མཇལ་དུས་ཙམ་པ་ཡང་ང་ཚོ་འཛུམ་ཤིག་ཤིག་འདུག་ཅིག་ནི་མཇལ་ཡོང་བ་ཞིག་ཡིན་ད། དེ་མ་གཏོགས་ཡང་རྡོག་པ་ནག་པོ་དེ་ཆ་ཁྱོད་རེད་ད་ང་རེད་ད་མོ་རེད་དེ་འདྲ་དེ་གོ་མེད་ད། དེ་མེད་ད། འཛུམ་ཤིག་ཤིག་མཇལ་ཡོང་བ་ཞིག་ཡིན་ད། ད་དེ་ལས།